དགག་གཞི་དང་དགག་བྱ་ཕྱེ་བ་རེད། ཡང་འགལ་བ་ཟེར་དུས་དགག་གཞི་ཁ་ཁ་འཇོག་ཟེར་ནི་རེད། རེད། དགག་གཞི་དགག་བྱ་དེ་རེད་མི་འདུག་གཞི་དུས་ཐོག་གི་མི་བཀག་གི། འདི་མ་འདི་བདེན་གྲུབ་ཏུ་འདི་སྟེང་མི་བཀག་གི། དགག་གཞི་ཁ་ཁ་ཟིག་འཇོག་གི་ཟེར་ནི་རེད། དེ་འདྲ་མ་རེད། དེ་ནི་འདི་ཐོག་ཁྱོད་བཀག་གོ་ནི། རང་རྒྱུད་པ་གི་འདི་མ་འདི་མི་བཀག་འདི་ཐོག་བདེན་གྲུབ་ཁྱོད་བཀག་གོ་ནི། རེད་ལ། རྗེ་རིན་པོ་ཆེ་དགག་གཞི་ཁ་ཁ་མ་བཞག་ཟེར། མ་རེད། འདི་ཐོག་གི་བདེན་གྲུབ་ དེ་ནི་རེད་དོ། དེ་ཁྱད་པར་མི་འདུག་དེ་ཁྱད་པར་ཆེ་འདུག་ཟེར་ན། དགག་གཞི་ཁ་ཁ་བཞག་ན་ཁྱད་པར་ཡོད་ནི། དགག་གཞི་དང་དགག་བྱ་གཉིས། འདིའི་བདེན་གྲུབ་འགོག་པའི་གཞི་དེ་ལ། ཁོ་བཤད་ངོར་མ་གྲུབ་པ་རྒྱུ་མཚན་དུ་མ་བྱས་ནས། དགག་གཞི་ཁ་ཁ་ཟིག་བཤད་ངོར་གྲུབ་མ་གྲུབ་བསམ་བློ་གཏོང་ནི་ཡིན་ན། དེ་ནི་དེའི་སྟེང་དུ་བ་ལང་བཀག་པ་ལྟ་བུ་རེད་ཟེར། དེ་ནི་དགག་གཞི་ཁ་ཁ་སོང་རེད་ཡ། དེ་ནི་ཅིག་ཁ་ཁ་འདྲ་འགྲོ་ནི་མ་གཏོགས་འདི་བཤད་ནི་འདི་བཤད་ངོར་མ་གྲུབ་པ་རྒྱུ་མཚན་དུ་བྱས་འདིའི་ཐོག་བདེན་གྲུབ་བཀག་བཞག་ན། ཁྱེད་གཉིས་ཀ་བྱོན་ས་གཅིག་མིན་ནི། ཡ་ཡ། འདི་ལ་དཔྱད་པ་བརྒྱབ་ནས་འདི་གནས་ལུགས་ལ་མ་གྲུབ་རྫོགས་ཀྱི་དེ་ལྟར་རེད་བ་ལ། རེད་བ་ལ། འདི་གནས་ལུགས་ལ་གྲུབ་ཀྱི་འདུག་དང་མི་འདུག་ཟེར་དཔྱད་པ་བརྒྱབ་ནས་འདི་ལ་བདེན་གྲུབ་བཀག་པ་དེ་རེད་བ་ལ། ཁྱོད་གནས་ལུགས་འདྲ་ཟེར། རྗེ་རིན་པོ་ཆེ་བདེན་གྲུབ་འདྲ་ཟེར། རྗེ་རིན་པོ་ཆེ་ལགས་ལ་དང་པོ་འདི་གི་ཐོག་ལ་ཁོ་འདི་ཕ་ཡོད་པ་གཞི་བཞག་བ་འདི་བྱས་ནས་དགག་བྱ་ངོས་ཟིན་པ། ཁྱོད་འདི་ཡོད་པ་གཞི་བཞག་ཁྱོད་ངོ་ཟེར་བ་ཟེར་མེད་གི། ཁྱོད་འདི་ཚད་མས་གྲུབ་ཟེར་བ་ནི་མེད། བདེན་གྲུབ་གཉིས་ཀྱིས་ཁེགས་ཟེར་བ་ནི། རེད་ལ། དེ་ཁྱེད་གཉིས་ཆི་ དེ་ཚོ་ཆེ་བ་མི་འདུག་དགག་གཞི་ཁ་ཁ་ནི་རྗེ་རིན་པོ་ཆེ་མི་འཇོག་གི་ཟེར་ནི། ཁྱོད་ཁ་ཁ་མི་འཇོག་ཟེར་ནི། དེ་ཁྱད་པར་ཡོད་རེད་ད་རུང་། རྗེ་རིན་པོ་ཆེ་ལྟ་ཟེར་ལྟ་དང་དེ་ལྟ་བྱ་རེད་བ་ལ། ངས་ཅི་ཚོར་ཟེར་ན་རྗེ་རིན་པོ་ཆེ་མི་ཕམ་རིན་པོ་ཆེ་དགག་པ་བརྗོད་དུས་དགག་བྱ་བདེན་གྲུབ་དགག་པ་མཛད་ནས་བདེན་གྲུབ་ཡན་གར་བ་རྫོགས་ཀྱི་དེ་ལ་གོ་བ་དམིགས་བསལ་བ་ཅིག་འདུག་ཟེར། ཅི་རེད་ཟེར་ན་རྗེ་རིན་པོ་ཆེ་གི་དང་པོ་འདི་གི་ཐོག་ལ་དེ་ནས་ལྟ་བ་གཏན་ལ་ཕབ་པ་ལ་འདི་གི་ཐོག་ཏུ་དགག་བྱ་གི་ཚད་གཞི་ཅིག་ཚུར་ངོས་བཟུང་། དེ་དགག་རྒྱུ་རེད་མ་གཏོགས་པ་གི་ཁོ་རང་དཔྱད་པ་རྒྱག་པའི་གཞི་ལ་མ་བཟུང་བའི་རྣམ་པ་ལྟ་བུ་དེ་འདྲའི་སོང་བ་ཡིན་དུས་དེ་ནས་མི་ཕམ་རིན་པོ་ཆེ་གི་ལུགས་ལ་དེ་འདྲའི་བཟོས་ན་དེ་ནས་འབེན་སྔ་མ་བཙུགས་ཡོད་པ་ལ་མདའ་བརྒྱབ་པ་རེད་མི་འདུག་འབེན་གསར་པ་ཡར་བཞག་ནས་དེ་ལ་མདའ་བརྒྱབ་པ་ནང་བཞིན་ཆགས་ནས་འགྲོ་གི་འདུག་འོ་ཡ། དེ་འདྲའི་བཟོ་དུས་དེ་ནས་དགག་བྱ་བདེན་གྲུབ་ཡན་གར་བ་བཀག་པ་དེ་ལ་མི་ཕམ་རིན་པོ་ཆེ་གིས་བཀའ་བཀྱོན་མང་པོ་རྒྱག་འདུག་ཟེར་དེ་རེད་འདུག་ངས་བསམ་ན་འདི་བསམ་གི་ད་རེད་ནམ་ཡིན་ན། དགག་གཞི་ཁ་ཁ་འཇོག་ན་ཟེར། དགག་གཞི་ཁ་ཁ་འཇོག་ན་དངོས་མེད་དངོས་གནས་དུ་ཁ་ཁ་འགྲོ་ནི་རེད། དུ་ཁྱོད་འདི་ཐོག་གི་དུ་བཀག་བཞག་ནི་རེད། རྗེ་རིན་པོ་ཆེ་དགག་གཞི་ཁ་ཁ་བཞག་ནི་རེད། འདི་དེ་དགག་གཞི་ཁ་ཁ་བཞག་ན་འགྲིག་ཟེར་རེད། དུ་དགག་གཞི་ཁ་ཁ་མ་བཞག་དུས་གཞི་འདི་ཐོག་གི་བདེན་གྲུབ་བཀག་པ་ལ་གཉིས་ཀྱི་འདྲ་སོང་ནི། རེད། འདི་མ་བཀག་པ་ལ་འདྲ། འདི་ཐོག་གི་བདེན་གྲུབ་བཀག་པ་ལའང་འདྲ། དགག་གཞི་ལོགས་སུ་མི་ཚོར་བ་ལའང་འདྲ། དགག་གཞི་ལོགས་སུ་མི་འཇོག་པ་ལའང་འདྲ། རེད། དེ་ཡིན་ན་ཡང་དེ་འདྲ་མ་རེད། རང་རྒྱུད་པ་གིས་འདི་དཔྱད་པ་རྒྱག་པ་འདི་ཟེར་ན་གནས་ལུགས་ངས་ད་ཚིག་ཟེར་ཡ། དོན་དམ་ལ་གོ་རྒྱུ་བ་འདི་ཟེར་ནས་དེའི་ངོ་བོ་ལ་འདི་གྲུབ་མི་འདུག་བལྟ་གི་འདུག་ཟེར། རྗེ་རིན་པོ་ཆེ་ལོགས་སུ་དགག་བྱ་བདེན་གྲུབ་ཡན་གར་བ་ཚོ་ཅིག་དེ་རེད་བ་ལ། དགག་བྱ་བདེན་གྲུབ་ཚོ་ཅིག་ཚད་ཀྱི་ཐོག་ཏུ་བཞག་ནས་དང་པོ་ནས་དགག་མི་ཉན་རྒྱུ། ཁྱོད་ཚད་ཙམ་མ་བཞག་ན་འདི་ཁག་འགྱོ་རྒྱུ་རེད་འོ་དེ། ཁྱོད་འདི་བཀག་མི་ཉན་ཟེར་འོ་དེ། ཚད་ཙམ་བཞག་ཡིན་དུས་འདི་མི་བཀག་གི་ཟེར་བདེན་གྲུབ་ཁག་གི་དགོས་ནི་རེད། ཚད་བརྒྱད་ཀྱི་གང་བཞག་ནས་དེ་རེད་ལ། གཞི་དེའི་སྟེང་དུ་རྣམ་གྲངས་མ་ཡིན་པའི་དོན་དགག་གཞི་ལོགས་སུ་བཞག་ཟེར་ན་རེད་བ་ལ། དགག་གཞི་ལོགས་སུ་བཞག་ཟེར་ན། འདིའི་ཐོག་གི།